དེ་ནས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དཔལ་ལྡན་སྐུ་ངོ་སྤེན་པ་ཚེ་རིང་མཆོག་ནས་མང་ཚོགས་ལ་བཀའ་སློབ་ལམ་སྟོན་དང་། ཨ་ནི་དེའི་རྗེས་ལ་འདུས་མང་ནས་དྲི་བ་ཁག་ལ་ལན་འདེབས་གསལ་བཤད་བཀའ་དྲིན་བསྐྱངས་གནང་རྒྱུ། ད་དེ་རིང་ཁེ་ན་ཌ་ལ་ཡ་བཅར་བྱས་ཊོ་རོན་ཊོ་བོད་རིགས་སྤྱི་མཐུན་ཚོགས་པ་དང་མཇལ་གྱི་གོ་སྐབས་ཐེངས་མ་གཉིས་པ་ཅིག་ཡོང་གི་ཡོད་རེད། ད་དེ་སྔས་མ་ནས་ངས་འོས་བསྡུའི་སྐབས་ལ་ཡང་ཁས་ལེན་བྱས་པ་ནང་བཞིན། ཨ་ནི་ས་གནས་རེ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 ་ལ་ལོ་ལྔའི་ནང་ལོགས་ལ་ཐེངས་མ་གཉིས་གཉིས་བཅར་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡིན་ཞེས་ནས་ཞུས་པ་ནང་བཞིན་བྱས་ནས། ད་དེ་ཁས་ལེན་བྱས་པ་དེ་ཨ་ནི་དངོས་སུ་ལག་བསྟར་ལ་ཡང་འཇུག་བཞིན་པ་ཡིན། རྒྱ་གར་ནང་ལོགས་ལ་ད་ས་གནས་ཁག་ཚང་མ་ལ་སྐོར་ར་བརྒྱབ། ད་ཁ་སང་ཀོ་ལི་གྷལ་ནས་བྱས་བྱས་སྐོར་ར་གཉིས་པ་རྒྱག་ཡས་དེ་འདུག་བྱས་ནས་འགོ་ཚུགས་པ་རེད། ཨ་ནི་ཨ་རིའི་ནང་ལ་ད་ས་ཁུལ་ཁ་ཤས་ཅིག་ཐེངས་མ་གཉིས་བཅར་ཡས་བྱུང་བ་རེད། ད་རིང་དེ་ཊོ་རོན་ཊོ་ལ་ཡང་གཞུང་འབྲེལ་གྱི་ཐེངས་མ་གཉིས་པ་བཅར་ཡས་འདུག་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ད་རིང་དེ་ཚོགས་འདུའི་ནང་ལ་ཡང་དངོས་སུ་ཆིབས་བསྒྱུར་བསྐྱངས་པའི་གི་ད་ང་ཚོ་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་ཟུར་པ་སྐུ་ངོ་ཁྲིམས་ཞིབ་པ་ཆེ་སྐུ་ངོ་ཁྲིམས་ཞིབ་པ་ཟུར་པ་ད་ནང་བཞིན་སྐུ་ངོ་བཀའ་བློན་ཟུར་པ། ཨ་ནི་སྤྱི་འཐུས་ཟུར་པ་རྣམ་པ་མང་པོ་ཅིག་ད་རིང་འདིར་ཕེབས་ཤག་ད་ནང་བཞིན་བྱས་ནས་གཞུང་ཞབས་ཟུར་པ་མང་པོ་ཅིག་འདིར་ཕེབས་གནང་ཤག་ཨ་ནི་གཙོ་བོ་ད་རིང་འདིར་འདུ་འཛོམས་ཀྱི་ཐོག་ལ་ཡང་སྐྱབས་གནས་དགེ་འདུན་རྣམ་པ་ཚོ་རེད། འདུལ་བ་འཛིན་པའི་སྐྱབས་གནས་དགེ་འདུན་རྣམ་པ་ཚོ། ད་ནང་བཞིན་བྱས་ནས་ད་ལྟ་དེ་སྐུ་ངོ་དོན་གཅོད་བྱས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ། Canada Tibet Committee གི་ད་ལྟ་འཛིན་སྐྱོང་ངེས་སྟོན་པ། བོད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་སྐུ་ཚབ་དེ་ཕེབས་ཤག་མི་མང་། དོན་དེ་རྒྱ་ལུ་ལགས་ཀྱི་དེ་བ་ཅིག་འདུག་བསམ་བྱུང་། རྒྱ་ལུ་དེ་བ་དེ་བ། རྒྱ་ལུ་ལགས་ཀྱི་དེ་བ་ཕེབས་ཤག་ཚང་མ་ལོག་ལ་ཡ་ངས་བཀའ་ཤག་སྐབས་16གི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྒྱུན་ལྡན་ང་ཕར་ཚུར་འགྲོ་བའི་སྐབས་ལ་སྐད་ཆ་བཤད་མང་པོ་ཅིག་སྐད་བཤད་བསྡད་ཀྱི་ཡོད་རེད། རྣམ་པ་ཚོ་མང་པོ་ཅིག་གིས་དུས་རྒྱུན་དུ་ནས་ཐུགས་སྣང་གནང་བྱས་བསྡད་ཀྱི་ཡོད་པའི་སོང་ཙང་། ངས་ད་རིང་སྐད་ཆ་བཤད་ཡ་ཚོ་དམིགས་བསལ་གསར་པ་དེ་འདྲ་གང་ཡང་ཡོད་མ་རེད། ད་ཡང་དོ་སྣང་མ་གནང་མཁན་དེ་འདྲ་ཡིན་པ་ཡིན་ན། ཨ་ནི་ད་རིང་སྐད་ཆ་བཤད་ཡ་ཚོ་ཏོག་ཙམ་གསར་པ་ཆགས་མདོག་ཁ་པོ་རེད། དེ་ཡིན་དུས་ཐོག་མ་དེ་ངས་ག་དུས་ནས་ཞུ་གི་ཡོད། ད་ད་ལྟ་ང་རང་ཚོ་སྤྱི་ཚོགས་ཁྲ་ཁོག་ཁོག་བྱས་འདུག་བྱས་གནས་ཐུབ་ཡ་དང་། ང་རང་ཚོ་འཐབ་རྩོད་དེ་བཙན་བྱོལ་ནང་སླེབས་ནས་ལོ་65ཕྱིན་པ་རེད་དེ། ཡིན་ནའི་བཙན་བྱོལ་གཞན་དང་མི་འདྲ་བའི་གི་མང་གཙོའི་སྒྲིག་འཛུགས་ཆ་ལག་ཚང་བ་ཡོད་པའི་ཐོག་ནས། ཨ་ནི་ཅིག་འཐབ་རྩོད་ཀྱི་ལས་འགུལ་སྤེལ་བསྡད་ཡ་འདི་ད་འཛམ་བུ་གླིང་ནང་ལོགས་ལ་ཡང་འཐབ་རྩོད་པ་གཞན་དང་མི་འདྲ་ཅིག་ཆགས་བསྡད་པ་འདི་གའི་ཚང་མ་ལོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རང་ཉག་གཅིག་ལ་བརྟེན་ནས་ཡིན་པ་འདི་ད་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད། དེ་ང་ཚང་མ་ལོག་མཁྱེན་དགོས་རེད། ང་འདྲ་བོ་ཕྱིན་པ་ཡིན་ནའི་ཞིང་པའི་སྤུ་གུ་སྤུ་གུ་དཀྱུས་མ་གཅིག་ད་ད་ལྟ་འདི་སྲིད་སྐྱོང་འགན་འཁྱེར་བྱས་ཕར་ཚུར་འགྲོ་བའི་སྐབས་དེ་བ་ལ་ཡང་འདི་མངོན་གསལ་དོད་པོ་ཞེ་པོ་ཞིག་འདུག་རྣམ་པ་ཚོ་ས་གནས་གཅིག་ལ་བཞུགས་བཞུགས་ཀྱི་ཡོད་རེད། ང་དེ་སྤྱི་པའི་གི་ལས་ཀ་བྱས་ནས་འཛམ་བུ་གླིང་སྐོར་ར་རྒྱབ་ཀྱི་ཡོད་རེད། ཕར་ཚུར་སྐོར་ར་རྒྱབ་པའི་སྐབས་ལ་ང་ཚོ་ལ་རོགས་བྱེད་མཁན། མཐུན་འགྱུར་སྦྱར་མཁན། སུ་འདྲ་ཡིན་པ་ཡིན་ནའི་ཚང་མ་ལོག་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་པ། ཡང་ན་དེ་སྔ་སྐུ་མདུན་གྱི་བཀའ་སློབ་གསན་མྱོང་བ། ཡང་མིན་ན་གསུང་ཆོས་ཞུ་མྱོང་བ། ཡང་མིན་ན་ཆིབས་བསྒྱུར་སྐབས་ལ་གོ་སྒྲིག་ཞུ་མཁན་ཡིན་པ། ད་དེ་འདྲའི་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་འདི་ད་ང་རང་ཚང་མ་ལོག་གི་དྲན་པའི་སྒོ་ནས། ཨ་ནི་སྐྱབས་སུ་བཟུང་ཡ་དང་། ངས་དུས་རྒྱུན་དུ་ནས་ཞུ་བསྡད་ཡ་དེ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་ཇི་བཞིན་མ་རྟོགས་པ་ཡིན་ན། ལག་ལེན་འཁེལ་ཡ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་གང་ཡིན་པ་དེ་ག་དེ་ཡང་སེ་ཡང་སེ་ཉན། ཡང་སེ་ཡང་སེ་ཕྱོགས་མང་པོ་ཅིག་ནས་ཉན་བྱས། ཨོ་ད་གནད་དོན་འདིའི་སྒང་ལ་རྒྱལ་བ་རིན་པོ་ཆེའི་དགོངས་པ་འདི་འདྲ་ཅིག་རེད་འདུག་ཨ་ཟེར་ཡ་སོ་སོའི་གི་བསམ་བློའི་ནང་ལོགས་ལ་ཡང་ཐག་ཆོད་པའི་གནས་སྟངས་བྱུང་བ་ཡིན་ན། ཨ་ནི་དེ་ཉམས་ལེན་གྱི་ཐོག་ལ་ཕར་ཕྱིན་པ་ཡིན་ན། ཨ་ནི་ནོར་ས་ལམ་ཁ་དེ་ཡོད་མ་རེད། ད་ཡིན་ནའི་མང་ཆེ་བ་ཅིག་ང་ཚོ་གསུང་ཆོས་ཞུ་བའི་སྐབས་ལ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་པའི་སྐབས་ལ་ཡིན་ནའི་རེད། འདི་བ་གཡས་གཡོན་སྐད་ཆ་འདྲ་བཤད་དེ་བག་ལེབ་འདྲ་ཟ། ཇ་འདྲ་བཏུང་། གཅིན་པ་འདྲ་བཏང་ག་ཕྱིན། འོ་དེ་འདྲའི་རྐྱང་རྐྱང་བྱས་བྱས། དད་པ་འདི་ཡོད་པ་ཡག་པོ་རེད། ཡིན་ནའི་དད་པའི་སྒང་ལ་ཡང་རྒྱལ་བ་རིན་པོ་ཆེའི་དགོངས་པ་གང་ཡིན་པ་འདི་རྟོགས་པ་བྱས་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གིས་དགོངས་པ་མ་རྟོགས་པ་བྱས་བྱས་ཨ་ནི་ལས་ཀ་བྱེད་ག་འགྲོ་བའི་སྐབས་ལ་ཉམས་ལེན་བྱེད་པའི་སྐབས་ལ་ཨ་ནི་སོ་སོ་སྣང་བ་འདྲ་ཞིག་དག་བྱས། ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལ་མངོན་གསལ་དོད་པོ་མཐོང་བསྡད་ཡོད་པ་མང་པོ་ཞིག་འདུག་ཨ། སོ་སོ་སྣང་བ་དག་བྱས་སོ་སོ་ཞེ་པོ་ཅིག་ཡིན་བསམ་བྱས། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ཁ་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཀྱི་ཡོད་ཞེས་ནས་ལབ། ལས་ཀ་བྱེད་ཡ་དེ་ཚང་མ་ལོག་ལྡོག་ཕྱོགས་རྐྱང་རྐྱང་བྱས་བསྡད་ཡ་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་འདི་ང་ཚོའི་ཞན་ཆ་རེད། ཞན་ཆ་འདི་གའི་འདི་ངོས་འཛིན་པའི་ཐོག་ནས། དཔེར་ན་ད་རིང་ནས་བཟུང་བ་ཚོ་རྣམ་པ་ཚོ་ཡིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེའི་བཀའ་སློབ་ཚོ་ཡང་སེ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 ་ཉན་བྱས། རེད་བ། ཉན། དུས་དོན་དག་རྟོགས་པ་བྱས་བྱས་ཉམས་ལེན་སྒང་ལ་འགྲོ་ཐུབ་པ་འདྲ་བོ་བྱས་ན་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་འཕྲད་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་ཇི་བཞིན་མ་རྟོགས་པའི་ཐོག་ནས་ཨ་ནི་འདྲ་མ་འདྲ་བྱེད་ཡོང་དུས་ཙམ་པ་ལ་ཡང་ཨ་ནི་ང་ཚོའི་སྤྱི་ཚོགས་ནང་ཟང་ངེ་ཟིང་ངེ་ཡོང་གི་ཡོད་རེད། བྱས་ཙང་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་པའི་ཆ་ནས། ང་ཚོ་ལྡོག་ཏུ་མེད་པའི་ཆ་རྐྱེན་དང་པོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བོད་པ་དེ་ག་ཚང་མ་ལོག་རུག་རུག་ཅིག་དགོས་ཀྱི་ཡོད་རེད། ནམ་རྒྱུན་ནས་ངས་ཞུ་བསྡད་ཀྱི་ཡོད། འཛམ་བུ་གླིང་འདི་ནང་ལ་མི་དུང་ཕྱུར་80་ཐམ་པ་ཡོད་རེད། མི་དུང་ཕྱུར་80་ཐམ་པ་ལ་གཟུགས་མི་འདྲ་དུང་ཕྱུར་80་ཐམ་པ་ཡོད་རེད། གཟུགས་མི་འདྲ་དུང་ཕྱུར་80་ཐམ་པ་ཡོད་པ་ནང་བཞིན་བྱས་ནས་བསམ་བློ་མི་འདྲ་དུང་ཕྱུར་80་ཐམ་པ་ཡོད་རེད། ཡིན་ནའི་བློ་མཐུན་པ་ཟེར་གཅིག་པ་གཅིག་རྐྱང་ཅིག་ཡོང་གི་རེད་པས་ཟེར་ན་ཁག་པོ་ཞེ་དྲག་རེད། ཡིན་ནའི་བློ་མཐུན་དང་མ་མཐུན་ཟེར་དེ་ཁོ་འཇིག་རྟེན་གྱི་འགྲོ་སྟངས་འདྲ་བོ་ཞིག་རེད་བ། རང་བཞིན་རེད་བ། དེ་ཡིན་དུས་ཙམ་པ་བསམ་བློ་མཐུན་མ་མཐུན་ཟེར་དེ་ཡོང་སྲིད་ཀྱི་རེད། དེ་ཡིན་པ་དེ་རང་བཞིན་ཅིག་ལ་ངོས་འཛིན་བྱས་པ་ཡིན་ན། མི་གཞན་པ་ཅིག་གིས་བསམ་བློ་མ་འདྲ་ཅིག་ལབ་པ་ཡིན་ནའི་དེ་ལ་ཡང་ཡིན་གཅིག་མིན་གཅིག་འཁོན་འཛིན་བྱེད་དགོས་ཡ་གང་ཡང་མི་འདུག་བ། ཁོང་ཁྲོ་ཟ་དགོས་ཡ་གང་ཡང་མི་འདུག་བ། ང་ཚོ་ང་རང་ཚོ་མི་གཅིག་གི་མི་ཚེ་ནང་བསམ་བློ་བཏང་བ་འདྲ་བོ་བྱས་ནས། སོ་སོ་བྱིས་པའི་དུས་ནས་བྱས་ནས་སློབ་གྲྭར་འགྲོ་དུས་ནས་བྱས་ནས་སློབ་གྲྭ་ཐོན་པ་ནས་བྱས་ནས་མཐོ་སློབ་ཕྱིན་པའི་སྐབས་ནས་བྱས་ནས་མཐོ་སློབ་ཐོན་ནས་སྤྱི་ཚོགས་ནང་ལ་ལས་ཀ་བྱེད་ཡ་དང་། དེ་འདྲའི་གི་བར་ལ་ཡ་འགྱུར་བ་ག་ཚོད་ཞིག་ཕྱིན་ཡོད་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་མིའི་ལོ་ཚད་འདི་ནི་ད་རིང་སྐྱེས་པ་ནས་བྱས་ནས་སང་ཉིན་གྲོངས་འགྲོ་མཁན་བར་དུ་ཅིག་ཆ་ཚང་ཡོད་རེད་བ། ཚང་མ་ལོག་བསམ་བློ་གཅིག་པ་ཡོང་སྲིད་ཡས་ཡོད་མི་འདུག་བ། ཨ་ལས་ལོའི་ཆ་ནས་བཞག་པ་ཡིན་ནའི། བསམ་བློ་བཏང་སྟངས་ཕྱོགས་ནས་ཆ་བཞག་གི་ཡིན་ནའི། ར་སྤུ་གུ་གཅིག་བས་སྐྱེ་དུས་ཙམ་པ་ནས་ཡང་མཉམ་དུ་སྐྱེས་ནས་ཚེ་ཕྲུག་ཡིན་ནའི་རེད། ག་རེ་ཡིན་ནའི་མཉམ་དུ་སྐྱེས་བྱས་མི་ཚེ་གཅིག་མཉམ་དུ་འགྲོ་བ་ཡིན་ནའི་ཁོ་གཅིག་པ་གཅིག་རྐྱང་ཡོང་ཡ་མི་འདུག་ག། དེ་ཡིན་དུས་ཙམ་པ་འཛམ་བུ་གླིང་ནང་ལོགས་ལ་མིའི་བསམ་བློ་མི་འདྲ་མི་འདྲ་མི་འདྲ་ཡོང་ཡ་ཡིན་པ་དེ་ཁོ་རང་བཞིན་རེད། རེད་བ། རང་བཞིན་རེད་དེ། ཡིན་ནའི་ང་ཚོ་ད་ལྟ་བོད་པ་དེ་ག་དེ་འཐབ་རྩོད་བྱེད་མཁན་ཡིན་པའི་ཆ་ནས། ང་རང་ཚོའི་བསམ་བློ་ཚང་མ་ལོག་ཚུར་རུག་རུག་བྱས་བྱས་བློ་མཐུན་མ་མཐུན་ལ་མ་ལྟོས་པའི་གི་ཨ་ནི་མཉམ་དུ་སྤུངས་དགོས་ཡ་དེ་གལ་ཆེན་པོ་རེད། ཁ་གཏད་ག་རེ་ཡིན་པ་དེ་ངོས་འཛིན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཁ་གཏད་ངོས་འཛིན་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སོ་སོ་སོའི་རྐང་པ་སྒང་ལ་སྟ་རེ་གཞུ་ཡ་དེ་འདྲ་ཡོང་གི་འདུག་བ། ང་རང་ཚོ་ནང་ཁུལ་ལ་ཕར་ཚུར་གཅིག་བཤད་ཐུབ་པ་འདྲ་བོ་བྱས་ན་ཞེ་པོ་ཅིག་འཇོན་པའི་བཟོ་འདྲ་བྱེད། མི་གཞན་པ་ལ་ཚིག་གཅིག་བཤད་ཐུབ་ཀྱི་མ་རེད། བོད་སྤྱི་པའི་དོན་དག་ལ་ཡང་དེ་བ་གཅིག་འཐབ་རྩོད་བྱེད་གར་འགྲོ་དགོས་ཀྱི་ཡོད་ན་བཤད་དགོས་ཡ་དེ་ག་དེ་བཤད་ཐུབ་ཀྱི་མ་རེད། ང་རང་ཚོ་ནང་ཁུལ་དེ་བ་གཅིག་ཏོག་ཙམ་གཅིག་བཤད་ཐུབ་པ་ཡིན་ན་ད་ཁོ་དཔེ་ཞེ་པོ་རེད་མདོག་མདོག་འདྲ་བྱས་བྱས། ད་དེ་ཚོ་ཕྲན་ག་དེ་ང་ཚོའི་ཞན་ཆ་རེད། ཞན་ཆ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ཚོ་ཕྲན་ག་དེ་ང་ཚོ་ཉུང་དུ་བཏང་ཡ་དང་མེད་པ་བཟོ་ཡ་དང་ཐབས་ཤེས་དེ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ངས་ག་དུས་ནས་ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་དགོངས་པ་གཞི་བཟུང་བྱས་ནས་འགྲོ་དགོས་ཡ་དེ་ངས་ཞུ་བསྡད་ཀྱི་ཡོད། ཨ་ནི་ད་ལྟ་ཁྱེད་རང་ཚོས་ཉེ་ཆར་གཟིགས་ཡོད་ཀྱི་རེད། ཡ་གི་ཉེ་བའི་ཆར་ཡ་ད་ལྟ་སྟོད་པ་སྐྱིད་སྡུག་དང་ཚོགས་པ་ཁག་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་བའི་སྐབས་དེ་ལས་སླར་ཡང་རྒྱལ་བ་རིན་པོ་ཆེ་ཡིན་ན་མ་ཕོ་བྲང་ནས་ཞབས་སོར་འཁོད་ནས་ཡོང་དུས་ཙམ་པ་ནས་བྱས་ནས་ཚིགས་བཅད་ཅིག་སྐྱོར་གནང་བྱས། ང་ཡུན་རིང་པོ་གནས་ཀྱི་རེད་ཅེས་གསུང་གི་འདུག་བ། ཨ་ནི་ཕ་གིའི་བརྟན་བཞུགས་བསྐྱར་བའི་སྐབས་དེ་ལ་ཡིན་ནའི་ལོ་15 20 ང་བསྡད་ཀྱི་རེད་ཟེར་ནས། ད་འདི་ཡང་ནས་ཡང་དུ་ཡང་ནས་ཡང་དུ་བཀའ་གནང་གི་འདུག་བ། ད་ལྟ་ཡིན་ནའི་ང་སོ་ཅིག་བུད་མེད་ད་ཟེར་གསུང་གནང་གི་འདུག་བ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ངོས་ནས་ སྐུ་ཚེ་རིང་པོ་བརྟན་ལ་ཡ་དགོངས་པ་ཟེར་ནའི་རེད། ད་ཆོད་སེམས་བརྟན་པོ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་སྔས་མ་ངས་ཞུས་བྱུང་། གང་ལྟར་རྒྱལ་བ་རིན་པོ་ཆེའི་དགོངས་པ་ཡོད་པ་ནང་བཞིན་བྱས་ནས་སྐུ་ཚེ་རིང་པོ་བརྟན་མི་བརྟན་ཟེར་ཡ་དེ་ང་ཚོ་མང་ཚོགས་ལ་རག་ལས་ཀྱི་ཡོད་རེད་ད། ང་རང་ཚོ་ཚང་མ་ལོག་ལ་རག་ལས་ཀྱི་ཡོད་རེད་ད། ང་རང་ཚོ་རྒྱལ་བ་རིན་པོ་ཆེའི་རྗེས་སུ་འཇུག་མཁན་ཡིན་པའི་ཆ་ནས། བླ་མ་དང་སློབ་མའི་གི་དམ་ཚིག་དེ་ཡག་པོ་བྱས་ནས་ཉར་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། བླ་མ་དང་སློབ་མའི་གི་དམ་ཚིག་དེ་ཡག་པོ་ཉར་མ་ཐུབ་པ་ཡིན་ན། བླ་མ་དགོངས་པ་དཀྲུག་ཡག་གི་ལས་ཀ་རྐྱང་རྐྱང་ཅིག་བྱས་བསྡད་པ་ཡིན་ན། བླ་མ་ཡིན་ནའི་སྐུ་ཚེ་ཞབས་པད་བརྟན་མི་བརྟན་ཟེར་ཡ་དེ་ངལ་གསོ་རེད་བ། བླ་མ་དང་སློབ་མའི་གི་དམ་ཚིག་དེ་ཡག་པོ་མེད་པ་ཡིན་ན། ཨ་ནི་ཁག་པོ་ཆགས་ཀྱི་རེད་བ། དེ་ཡིན་དུས་ཙམ་པ་འདི་ཚོ་དགོངས་པ་བཞག་པའི་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཁ་སང་སྐལ་བ་བཟང་ང་ཅིག་ལ་ང་ཚོ་ཚུར་ད་ང་ཏ་རིག་ག་ཚོད་རེད། གསུམ་རེད་ཅིག་བཞིའི་ཞོགས་ཀས་དེ་དེ་ནས་མར་ཐོན་པ་རེད། རྡ་རམ་ས་ལ་ནས་ཨ་ནི་ཞོགས་ཀས་དེ་སྟོན་པ་བཅོམ་ལྡན་འདས་ཀྱི་གདུང་རུས་ཤྲི་ལང་ཀ་ནས་ད་ལོ་ཁ་ཤས་ཀྱི་རིང་ག་ལ་ཁོ་ཚོས་བཀའ་མོལ་ཞུས། ནད་ཡམས་དེ་བྱུང་བྱས་ད་དངོས་སུ་ཡང་རྡ་རམ་ས་ལ་ལ་བཅར་ཡ་གོ་སྐབས་མ་བྱུང་བ་རེད། དེ་ཡིན་དུས་ཨ་ནི་ཁ་སང་ཕྱི་ཟླ་4པའི་ཚེས་4འི་སྔ་དྲོ་ཨ་ནི་ཤྲི་ལང་ཀ་ནས་དགེ་འདུན་པ་ཁག་ཅིག་ད་ལྟ་གདུང་རུས་ཀྱི་སྦྱིན་བདག་ཟེར་དགོས་རེད། ད་བདག་པོ་རྒྱག་མཁན་ཁོ་རང་དང་ཨ་ནི་ཤྲི་ལང་ཀ་ནས་དགེ་སློང་ཁག་ཅིག་རྡ་རམ་ས་ལ་ལ་ཡང་ཆེད་མངགས་བཅར་ནས་སྐྱབས་རྗེ་གླིང་རིན་པོ་ཆེ་དང་ང་གཉིས་གཉིས་ངོས་ནས་གནམ་གྲུ་ཐང་ག་ལ་ཡང་བསུ་བ་བྱེད་གོ་སྐབས་འདུག་བྱུང་། ཨ་ནི་གདུང་རུས་ཡ་ཕོ་བྲང་ལ་ཡང་གདན་འདྲེན་ཞུ་ཡ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དངོས་སུ་ད་ཕུལ་ཡ། དེ་རྒྱལ་བ་རིན་པོ་ཆེ་ལ་སྤྱན་བསྟར་ཞུ་ཡ་ཙམ་ཞིག་མ་རེད། ཆ་ཚང་ཅིག་སྐུ་མདུན་ལ་ཡང་ཕུལ་བ་རེད། དེ་ཡིན་དུས་ད་འཛམ་བུ་གླིང་མིའི་གིས་རྒྱལ་བ་རིན་པོ་ཆེ་ལ་ཡང་ག་ག་ཞིག་རྩ་ཆེན་པོ་བརྩི་གི་འདུག་ག་ག་ཞིག་གིས་ཡིད་ཆེས་བྱེད་ཀྱི་འདུག་ག་ག་ཞིག་གིས་ག་ཚོད་ད་དད་པ་བྱེད་ཀྱི་འདུག་ང་ཚོ་ང་རང་ཚོའི་བོད་པ་ཚོས་སྐབས་རེ་སྐབས་རེ་གྲོང་པའི་བླ་མ་བཟོ་འདྲ་བརྩི་ཡ་དེ་འདྲ་ཡོང་གི་འདུག་བ། དེ་ཚོ་ད་ཐབས་སྐྱོ་བོ་ཞེ་དྲག་རེད་ད། དེ་ཚོ་བསམ་བློ་བཏང་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་སྒྲུབ་ཟེར་ཡ་དེ་ཁག་པོ་ཞེ་དྲག་ཆགས་ཀྱི་རེད། དེ་ཡིན་དུས་འདི་འདྲའི་སྐལ་པ་བཟང་པོ་བྱུང་སོང་བྱས་ནས་ད་འདི་འདྲས་ཅིག་ཞུ་ཡ་ཡིན། ད་ཁ་སང་སྔས་མ་ང་དེ་ཡོང་དུས་ཆུ་ཚོད་5སྐད་བཤད་པ་རེད། ད་ད་རིང་ཆུ་ཚོད་5མ་འགོར་བྱས། ད་རིང་ཨ་ལེ་སྙིང་བསྡུས་འདྲ་བོ་བཤད། འདིའི་རྗེས་ལ་དྲི་བ་དྲིས་ལན་དུས་ཚོད་ཐོག་ལ་ཡང་རྣམ་པ་ཚོ་མཁྱེན་དགོས་ཡ་དང་དེ་ཚོ་གང་ཡོད་པ་ཡིན་ནའི་ང་ཚོ་གོ་སྐབས་མང་ཞིག་ཕུལ་ཐུབ་ན་བསམ་འདུག་ཟིན། ད་བོད་རྒྱའི་གི་དཀའ་རྙོག་འདི་ང་ཚོ་ལས་འགན་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། བོད་རྒྱའི་དཀའ་རྙོག་སེལ་ཡ་དེ། ཁ་སང་སྔས་མ་ངས་ཞུས་པ་ཡིན། ད་ལྟ་ང་ཚོ་བོད་རྒྱའི་དཀའ་རྙོག་སེལ་བ་བྱེད་པ་ལ། དེ་ཡང་དབུ་མའི་ལམ་གྱི་ཐོག་ནས་འཚེ་བ་མེད་པ། རེད་བ། གཉིས་སྨན། ཨ་ནི་ཅིག་རྒྱུན་གནས་ཐུབ་ཡས་ཀྱི་ཐབས་ཤེས་ཅིག་འཚོལ་དགོས་ཀྱི་ཡོད་རེད། ད་འདི་དབུ་མའི་ལམ་གྱི་སྲིད་བྱུས་འདི་ཐོག་ལ་ང་ཚོ་ཤར་བསྐྱོད་བྱས་འགྲོ་བསྡད་ཡོད་རེད། དེ་ལ་འགྱུར་བ་གང་ཡང་ཡོད་མ་རེད། ང་སྲིད་སྐྱོང་ཡིན་ཟེར་ནས་འགྱུར་བ་བཏང་ཆོག་ཆོག་ཅིག་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ལྷན་ཚོགས་ཡིན་ཟེར་ལབ་བྱས་འགྱུར་བ་བཏང་ཆོག་ཆོག་ཡོད་མ་རེད། འདི་བཅའ་ཁྲིམས་དོན་ཚན་56གཞིར་བཟུང་གིས་ཨ་ནི་མང་མོས་འོས་བསྡུ་གི་བརྒྱུད་རིམ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་རེད། སྔ་མོའི་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བ་ནང་བཞིན་བྱས་ནས་ངས་གྲོས་འགོ་བཏོན་པ་རེད་བྱས་ནས་བཀའ་གནང་བ་ནང་བཞིན་བྱས་ནས་ད་87ལོ་ལ་ཡང་ཞི་བའི་དོན་ཚན་ལྔ། 88ལོ་ལ་ཞི་བའི་དོན་ཚན་ལྔའི་ནང་གསེས་ལྔ་པ་དེ་གི་ཨ་ནི་རྒྱས་བཤད། ཨ་ནི་དེ་ནས་མར་ཕྱིན་ད་90 91གི་གནས་བབ་དེ་ནས་བྱས་ནས་རྒྱ་ནག་གི་ཡ་ལན་ཚད་ལྡན་མ་བྱས་པའི་སོང་ཙང་ཨ་ནི་ཡེལ་ཡུ་ནི་ཝར་སི་ཊི་ནས་ད་ངས་ད་རིང་ནས་གསུངས་པ་ངས་ཆ་རྐྱེན་བཏོན་བཞག་པ་དེ་ག་དེ་མེད་ད་བྱས་ནས་བཀའ་གནང་ཡ་དེ་རེད། ཨ་ནི་དེ་ནས་མང་ཚོགས་ལ་ད་ཨ་ནི་མ་འོངས་ཀྱི་བོད་པའི་གི་ཆབ་སྲིད་ཀྱི་ཁ་ཕྱོགས་དེ་ག་འདྲས་ཅིག་སྒང་ལ་འགྲོ་དགོས་ཀྱི་ཡོད་མེད་ད་བོད་མི་རང་ཉིད་ཀྱིས་ཐག་གཅོད་དགོས་རེད་ཟེར་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་བྱས་ནས་མང་མོས་འོས་བསྡུ་གི་ལས་རིམ་ཅིག་ནང་འགྲོ་ཡ་བྱས་པ་རེད་དེ། ཡིན་ནའི་མང་མོས་འོས་བསྡུ་མ་བྱས་སྔོན་ལ་བསམ་ཤོག་ཞིག་བསྡུས་པ་རེད། དབྱིན་ཇིའི་སྐད་ནང་ལ་opinion poll ཟེར་ཡ་དེ་རེད། བསམ་ཤོག་ཞིག་བསྡུས་པའི་ཐོག་ནས་བརྒྱ་ཆ་64ལྷག་ཞིག་གིས་བོད་པ་བརྒྱ་ཆ་64ལྷག་ཞིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ག་རེ་ཐུགས་ཐག་གཅོད་པ་ཡིན་ན་འདི་འགྲིག་གི་འདུག་ཞེས་གསུང་ཡ་དེ་རེད། དེ་ཡིན་དུས། ད་མང་མོས་འོས་བསྡུ་བྱེད་མ་དགོས་ཐོག་ནས་བརྒྱ་ཆ་གཞན་པ་དེ་གས་ད་36ཡས་མས་དེ་གྲངས་ཀ་ཁོ་རང་རྩིས་ཐུབ་ཀྱི་ཡོད་མ་རེད། 64 44ཡས་མས་འདི་ག་རེ་ཟེར་ན་ཁོ་བསམ་ཚུལ་མི་འདྲ་མང་པོ་ཞེ་པོ་བྱས་བྱས་འདུག་བྱས་ནས་ད་ད་ལྟའི་གནས་སྐབས་ལ་ཡིན་ནའི་ག་ཚོད་97ལོ་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་ཀྱིས་གཏན་ལ་ཕབ། ཨ་ནི་དེའི་རྗེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་འདི་མུ་མཐུད་ནས་རྒྱུན་འཁྱོང་ཡ་ཡིན་པའི་གི་བཀའ་སློབ་དེ་ཕེབས་པ་ནས་བྱས་རྗེས་ད་ལྟ་བར་དུ་ང་ཚོ་དབུ་མའི་ལམ་འདི་སྒང་ལ་ཤར་བསྐྱོད་འགྲོ་བསྡད་ཀྱི་ཡོད་རེད། མ་འོངས་པ་ལ་ཡང་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ནའི་དེ་འདྲའི་གི་བརྒྱུད་རིམ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གི་སྲིད་སྐྱོང་ཡིན་ཟེར་ནས་བཀའ་ཤག་གིས་ཐག་གཅོད་ཡ་ཡོང་གི་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་འཐུས་ལྷན་ཚོགས་ཡིན་ཟེར་ནས་ཐད་ཀར་འདིའི་ནང་ལ་ཡང་ཅིག་གྲོས་བསྡུར་བྱས་བྱས་ཐག་གཅོད་ཡ་དེ་ཡོང་གི་མ་རེད། མང་ཚོགས་ཀྱིས་ག་རེ་ཐག་གཅོད་པ་དེ་གཞི་བཟུང་བྱས་འགྲོ་དགོས་བྱེད་ཀྱི་རེད་ཟེར་འདི་ཞུ་ཡ་ཅིག་རེད། ད་འདི་དབུ་མའི་ལམ་གྱི་ཐོག་ནས་བོད་པའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན། སྔས་མ་ནས་ངས་ཞུ་བསྡད་ཀྱི་ཡོད། རྒྱ་ནག་ལ་ཕར་སྐད་ཆ་མ་བཤད་པའི་ང་ཚོ་འགྲོ་ས་ཡོད་མ་རེད་ད། ཨ་མི་རི་ཀའི་གིས་དབུ་མའི་ལམ་གྱི་ཐོག་ནས་བོད་པ་ལ་ཡང་དཀའ་ངལ་སེལ་ཐུབ་ཀྱི་མ་རེད། ཡོ་རོབ་ཀྱིས་སེལ་ཐུབ་ཀྱི་མ་རེད། རྒྱ་གར་གྱིས་སེལ་ཐུབ་ཀྱི་མ་རེད། འདི་རྒྱ་ནག་མཉམ་དུ་སྐད་ཆ་བཤད་ནས་མ་གཏོགས་ཅིག་གི་ཡོང་ཡ་མེད་པ་འདི་ང་ཚོ་ཁས་ལེན་དགོས་རེད། འདི་དངོས་ཡོད་གནས་ཚུལ་རེད། འདི་རེད། དེ་ཡིན་དུས། ད་ཡིན་ནའི་ད་ལྟ་རྒྱ་ནག་གཞུང་གི་བྱེད་སྟངས་འདིར་བལྟས་བསྡད་པ་ཡིན་ན། དབུ་མའི་ལམ་གྱི་ཐོག་ནས་དཀའ་ངལ་སེལ་ལ་ཡང་རེ་བ་ཡོད་རེད་ཡོད་མ་རེད་ལབ་པ་ཡིན་ན། འོ་ཁག་པོ་རེད་ཤག་ཅེས་ཞུ་ཡ་ཆགས་བསྡད་པ་རེད་ད། ད་ལྟའི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་ལས་ཀ་བྱེད་སྟངས་དང་སྲིད་ཇུས་འཛིན་སྟངས། སྐད་ཆ་བཤད་སྟངས་ཚང་མ་ལ་བལྟས་ཡོང་དུས། རྒྱ་ནག་ཁྱོན་ཡོངས་ལ་ཡང་དམ་རུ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 ་བཏང་ཡ་དང་། ལྷག་པར་དུ་བོད་ནང་ལོགས་ལ་ཡང་ད་དཀའ་ངལ་ཆེ་རུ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 ། བོད་མི་རིགས་རྩ་མེད་བཏང་ཡ་གི་ལམ་ཁ་ཅིག་སྒང་ལ་ཡང་འགྲོ་བསྡད་ཀྱི་ཡོད་རེད། དེ་བོད་པ་གཅིག་པོ་མ་རེད། ཤར་ཏུར་ཀི་སི་ཐན་ཡིན་ནའི་ད་ག་རང་རེད། སོག་པོ་ཡིན་ནའི་ད་ག་རང་རེད། ད་ཉེ་བའི་ཆར་ལ་ཡང་ཧོང་ཀོང་ནང་ལོགས་ལ་བདེ་འཇགས་ཀྱི་ཁྲིམས་འདི་དམ་རུ་བཏང་ཡོད་རེད། བདུན་ཕྲག་གཅིག་གཉིས་ཤིག་མ་འགྲོ་གི་ཡོད་མ། དེ་འདྲའི་གི་འགྱུར་བ་འགྲོ་བསྡད་པའི་གི་གནས་སྟངས་ཀྱི་འོག་ནས་རེ་བ་ཆེན་པོ་ཞེ་དྲག་མི་འདུག་ཡིན་པ་ཡིན་ནའི་བོད་པའི་གི་འཐབ་རྩོད་འདི་ད་འདས་པའི་ལོ་60། ང་ཚོ་གི་བཙན་བྱོལ་ནང་སླེབས་ནས་ལོ་65ཕྱིན་ཚར་བ་རེད། ལམ་སང་ཅིག་སེལ་ཐུབ་ཡ་ཟེར་ཡ་དེ་ཁག་པོ་ཞེ་དྲག་རེད། ང་ཚོས་བསམ་བློ་ག་རེ་བཏང་པ་ཡིན་ནའི་ཕུགས་རྒྱང་རིང་པོའི་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ཅིག་གིས་འཕྲལ་སེལ་འཕྲལ་སེལ་གཅིག་པུ་གི་བསམ་བློ་བཏང་ན་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ད་ལྟའི་ངས་ཟླ་ཉིན་ཕལ་ཆེར་BBC་ལ་ཅིག་བཤད་ཡོད། BBC་Hard Talk་ལ་དེ་ནས་བཤད་པ་ཡིན། དེ་ནས་མར་ཕྱིན་ནས་རིམ་པས་རིམ་པས་ཚང་མ་ལོག་གིས་སྐད་ཆ་དྲིས་ཡོང་གི་འདུག་ད་ག་རང་ཞུ་གི་ཡོད། ང་ཚོ་གཞུང་འབྲེལ་མ་ཡིན་པའི་གི་འབྲེལ་བ་ཅིག་ཡོད་རེད། ཡོད་རེད་པས་ཟེར་ན་ཡོད་རེད། ཡིན་ནའི་འདིའི་གི་དོན་ཕན་ལྡན་པ་ཅིག་ཡོང་གི་རེད་པས་མ་རེད་པས་ཟེར་ན་ད་དེ་ཞུ་ཚོད་ཁག་པོ་ཞེ་དྲག་རེད། ཡིན་ནའི་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་གནས་ཚུལ་ག་རེ་བྱུང་པ་ཡིན་ནའི་སྐུ་མདུན་ལ་ཡང་སྙན་སེང་ཞུ་གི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 ་བྱས། དེ་ནས་མར་བཀའ་སློབ་ལམ་སྟོན་ཕེབས་པ་ནང་བཞིན་བྱས་ནས། གང་ལྟར་ང་ཚོས་བརྟན་པོ་བྱེད་དགོས་ཡ་ཆེ། གཟབ་གཟབ་བྱེད་དགོས་ཡ། བརྟན་པོ་བྱེད་དགོས་ཡ། དེ་ཡིན་དུས། འདིའི་འབྲེལ་བའི་འདིའི་ཐོག་ནས་གནས་ཚུལ་ག་རེ་བྱུང་པ་ཡིན་ནའི་ང་ཚོ་གོམ་པ་རེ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 ་མ་གཏོགས་རྒྱག་གི་མེད་ཟེར་ལབ་ཀྱི་ཡོད། One step at a time. རོ། གོམ་པ་རེ་རེ་བརྟན་པོ་བྱས་བྱས་འགྲོ་གི་ཡིན་མ་གཏོགས་ཅིག་གིས་ད་ད་ལྟ་བར་དུ་ང་ཚོ་མགོ་སྐོར་མང་པོ་ཐེབས་ཚར་བ་རེད་བ། དེ་ཡིན་ཙང་མགོ་སྐོར་ཐེབས་ཡག་གི་འདོད་པ་རྩ་བ་ཉིད་ནས་མེད། དངོས་ཡོད་གནས་ཚུལ་དང་མཐུན་པ་བྱས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ད་འདིའི་སྒང་ལ་དེ་འདྲའི་ཅིག་ཞུས་བཞག་པ་ཡིན་ན་ཕལ་ཆེར་འདི་ལས་ལྷག་ཞིག་ཞུ་ཤེས་ཡ་ཡོད་མ་རེད། ཨ་ནི་ཞུས་པ་ཡིན་ནའི་ཕན་ཐོགས་ཡོད་མེད་ཀྱི་ཁག་པོ་རེད། དེ་ཡིན་དུས་འདི་ལྷག་ཞུ་མ་བྱས། ད་ད་ལྟ་རྒྱ་ནག་ཁོ་རང་ཚོའི་ནང་ལོགས་ལ། ཟླ་ཉིན་འདི་བ་དཔེར་ན། ད་ནམ་རྒྱུན་ང་ཚོ་འགྲོ་མ་ཐུབ་ས་ས་ཆ། བྷ་ར་ཟིལ་ལ་ཕྱིན་པ་ཡིན། ཀམ་བོ་ཌི་ཡ་ལ་ཕྱིན་པ་ཡིན། མེག་སི་ཀོ་ལ་ཕྱིན་པ་ཡིན། མ་འོངས་པ་ཡིན་ནའི་ང་ཚོ་ས་ཆ་འགྲོ་མ་ཚུགས་དེ་ག་དེ་ལ་ཡ་ད་ད་ལྟ་བར་དུ་མ་སྙོབ་ས་དེ་ག་དེ་ག་ཚོད་ཐུབ་ཐུབ་ཅིག་སྙོབ་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན། དེ་ཚོའི་གནས་ཚུལ་ལྟ་ཡོང་དུས་ཙམ་པ་ལ། རྒྱ་ནག་སྐོར་ལ་གོ་རྟོགས་དེ་དཔེ་མི་སྲིད་ཤུགས་ཆུང་ཆུང་རེད་ཤག་རྒྱ་ནག་སྐོར་ལ་གོ་རྟོགས་མི་འདུག་ལབ་ནའི་འགྲིག་འདུག་དཔེར་ན་མེག་སི་ཀོ་སུ་རུ་བ་བྱས་ན། ཁོ་ཚོའི་ཚོང་འབྲེལ་གྱི་སྟོབས། ད་ཚོང་འབྲེལ་གྱི་འབྲེལ་བ་བྱེད་ས་སྟོབས་ཆེ་ཤོས་དེ་ཨ་མི་རི་ཀ་ཆགས་བསྡད་ཡོད་རེད། གཉིས་པ་དེ་རྒྱ་ནག་ཆགས་བསྡད་ཡོད་རེད། ཡིན་ནའི་རྒྱ་ནག་སྐོར་ལ་རྩ་བ་ཉིད་ནས་མགོ་ཚོས་ཀྱི་མི་འདུག་ངས་མཐོ་སློབ་སློབ་གཉེར་ཁང་། གཙུག་ལག་སློབ་གཉེར་ཁང་ལྔ་ནང་ལ་སྐད་བཤད་ག་ཕྱིན་པ་ཡིན། མེག་སི་ཀོ་གཅིག་པུ་ནང་ལ། ཀོ་ལོམ་བི་ཡ་ལ་གསུམ་རེ་ཅིག་ཕྱིན་པ་ཡིན། དཔེར་ན་ཕྱི་འབྲེལ་གྱི་སློབ་དཔོན་ཚོ་ཡིན་པ་ཡིན་ནའི་ཕྱི་འབྲེལ་ཚན་པ་གི་ད་ལྟ་International Relations་གི་དེ་འདྲའི་གི་སྡེ་ཚན་གྱི་སློབ་དཔོན་ཚོ་མཉམ་དུ་སྐད་བཤད་པའི་སྐབས་ལ་རྒྱ་ནག་སྐོར་ལ་གོ་རྟོགས་དཔེ་མི་སྲིད་ཆུང་ཆུང་རེད་ཤག་ དེ་བྱས་ཙང་ད་ངས་ཁོ་རང་ཚོ་ལ་ལབ་ཀྱི་ཡོད། ཁྱེད་རང་ཚོ་ཨ་མི་རི་ཀ་ལ་ཞེ་པོ་མ་དགའ་བྱེད་ཀྱི་འདུག་བ། ཡིན་གྱི་རེད། ག་རེ་ས་མཚམས་རྙོག་དྲ་ཡོད་རེད། མི་ཡར་འགྲོ་མ་བཅུག་པའི་ཨ་མི་རི་ཀ་ནང་འགྲུལ་མ་བཅུག་པའི་དཀའ་ངལ་ཡོད་རེད། མང་པོ་ཞིག་ཡོད་རེད་དེ། ཡིན་ནའི་ཁྱེད་རང་ཚོ་གིས་ཤིང་སྡོང་མ་མཐོང་གི་ཡོད་མ་རེད། ང་ཚོ་ཤིང་ནགས་ལྟ་གི་ཡོད་རེད་ད། ད་ཁྱེད་རང་ཚོས་ཀྱིས་ཨ་མི་རི་ཀ་འདི་རྦད་ཚལ་གླང་བཟོ་འདྲ་ཅིག་མཐོང་གི་ཡོད་པ་ཡིན་ན། ཁྱེད་རང་ཚོས་རྒྱ་ནག་མཉམ་དུ་འབྲེལ་བ་བྱས་པ་ཡིན་ན་མེ་ནང་ལ་མཆོང་གི་ཡོད་རེད་ད། འདི་གསལ་པོ་བྱས་ནས་ཤེས་པ་བྱེད་དགོས་རེད་བྱས་ནས་འདི་ལབ་ཀྱི་ཡོད། If you think United States is the frying pan, right? If you deal with the Chinese, you are jumping into the fire cauldron. འདི་ལབ་ཀྱི་ཡོད། འདི་ལབ་དགོས་པའི་རྒྱུ་མཚན། འདི་ལབ་པ་ལ་བརྟེན་ནས་ད་ཁྱེད་རང་ཚོས་རྒྱ་ནག་སྒང་ལ་ཉམས་ཞིབ་བྱེད་ཡག་གི་བློ་འདོན་ལྟེ་གནས་ཁང་དེ་འདྲ་བཙུགས་དགོས་ཀྱི་འདུག་བྱས་ནས་ལབ་ཀྱི་ཡོད། Think tank དེ་འདྲ་བཙུགས་དགོས་ཀྱི་འདུག་རྒྱ་ནག་མགོ་མ་ཚོས་པ་ཡིན་ན་ང་ད་ལྟ་དེ་བཅར་བའི་སྐབས་དེ་བོད་པ་ལ་རྒྱབ་སྐྱོར་བྱེད་ཡག་གཅིག་པོ་གི་ཆེད་དུ་ང་ཡོང་གི་མེད་ད། ཁྱེད་རང་ཚོ་གི་རྒྱལ་ཁབ་ཀྱི་ཁེ་ཕན་དང་ཁྱེད་རང་ཚོ་གི་མི་མང་གི་ཁེ་ཕན་གྱི་ཆེད་དུ་ང་འདི་བཤད་ཀྱི་ཡོད་བྱས་ནས་འདི་ལབ་བསྡད་ཀྱི་ཡོད། ཁོ་རང་ཚོ་གིས་འདི་ངོས་འཛིན་བྱེད་ཀྱི་འདུག་རྒྱ་ནག་སྐོར་ལ་གོ་རྟོགས་དཔེ་མི་སྲིད་ཆུང་ཆུང་ཡིན་པ། ད་ཡོ་རོབ་འདྲ་བོ་ཆ་བཞག་གི་ཡིན་པ་ཡིན་ན་ནམ་རྒྱུན་ནས་ང་ཚོ་འབྲེལ་བ་ཡོད་བསྡད་སའི་གི་ལུང་པ་ཚོ་རེད་དེ། ཡིན་ནའི་རྒྱ་ནག་སྐོར་ལ་གོ་རྟོགས་ཞན་པོ་ཞེ་དྲག་རེད། ད་དེང་སང་རྒྱལ་སྤྱིའི་གི་ཆབ་སྲིད་འཁྲུག་པོ་འདིའི་གི་ཁྲོད་ནས་ང་ཚོ་ཕར་ཚུར་ཕྱིན་པའི་སྐབས་ལ་ཡང་སྔ་མ་དང་མ་འདྲ་བའི་དོ་སྣང་སྤྲད་མཁན་ཤུགས་ཆེར་ཞེ་དྲག་འགྲོ་ཤག་ཕྱི་སྲིད་ལས་ཁུངས་སུ་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་ནའི་རེད། བློ་འདོན་ལྟེ་གནས་ཁང་ཡིན་ནའི་རེད། འདས་པའི་ལོ་གཅིག་ནང་ལ་ང་ཚོ་ཕར་ཚུར་ཕྱིན་པའི་སྐབས་ལ་གསར་འགྱུར་བརྒྱུད་ལམ་ཁག་ཚོ་ཡིན་ནའི་དཔེ་མི་སྲིད་དོ་སྣང་སྤྲད་ཀྱི་འདུག་དེ་ཡིན་དུས། ད་འདི་འདྲའི་གི་གོ་སྐབས་བཟང་པོ་ཅིག་སྐབས་ལ་མི་ཚོས་དོ་སྣང་སྤྲད་བསྡད་པའི་སྐབས་ལ་ང་རང་ཚོ་ངོས་ནས་ནང་ཁུལ་འཁྲུག་མ་བསྡད་པ་བྱས་བྱས། ནང་ཁུལ་ཕར་ཚུར་བཤད་རེས་བཏང་མ་བསྡད་པ་བྱས་བྱས། ཨ་ནི་འབད་བརྩོན་བྱེད་དགོས་ཀྱི་འདུག་སྙོབ་དགོས་ཀྱི་འདུག་བོད་དོན་སྐོར་ལ་འགྲེལ་བཤད་རྒྱག་དགོས་ཀྱི་འདུག་བོད་གཅིག་པུ་སྐོར་ལ་བཤད་ན་ཕན་གྱི་མི་འདུག་ད། རྒྱ་ཆེ་ས་ནས་རྒྱ་ནག་རང་ལ་ག་རེ་ཆགས་ཀྱི་ཡོད་མེད་དེ་ཚོ་སྐོར་ལ་འགྲེལ་བཤད་རྒྱབ་ཐུབ་དགོས་ཀྱི་འདུག་དེ་ཡིན་དུས་ངས་ཁོ་ཚོ་མེག་སི་ཀོ་ཁོ་ཚོ་ལབ་ཡིན། ད་ཁོ་ཚོ་སློབ་དཔོན་གཅིག་གིས་ཟེར་གྱི་འདུག་ད་རྒྱ་ནག་ཟེར་དུས་མོ་ནོ་ལི་ཐིག་ཁོ་ཚོ་སྟོབས་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་མེག་སི་ཀོ་དང་བསྡུར་ཡས་ཁོ་རང་ཡོད་མ་རེད་ཟེར་དེ་འདྲ་བཤད་ཡོང་། དེ་ངས་ཁྱེད་རང་ཚོའི་གི་མཐོང་ཚུལ་རེད། ཡིན་ནའི་རྒྱ་ནག་སློབ་སྦྱོང་བྱས་ད་དེ་ནང་བཞིན་ཡོད་མ་རེད་ད། རྒྱ་ནག་ལ་ཡང་ཞན་ཆ་མང་པོ་ཡོད་རེད། དཔེར་ན་ངས་གཅིག་ག་རེ་ལབ་ཀྱི་ཡོད་ཟེར་ན་ཁོང་ཚོ་ལ་ཡང་། འདི་མི་མང་པོ་ཞིག་ཤེས་ཀྱི་མི་འདུག་རྒྱ་ནག་ནང་ལོགས་ལ་ད་ལྟ་སྔོན་མ་ནས་ལམ་སྲོལ་འདི་ད་ཡོད་རེད། ཡིན་ནའི་ཞི་ཅིན་ཕིང་གི་དུས་ཚོད་འདིའི་ནང་ལོགས་ལ་ཡང་རྒྱ་ནག་གི་དཔོན་རིགས་1000་ཡས་མས་ཅིག་བློན་ཆེན་གཞོན་པའི་གི་གོ་གནས་ལས་མཐོ་བ་ཡིན་པ། དཔོན་རིགས་1000་ཡས་མས་ཅིག་སྲིད་འཛིན་གྱི་བཀའ་འཁྲོལ་མེད་པ་ལ་མི་གསུམ་ལྷག་འཛོམས་ཆོག་གི་ཡོད་མ་རེད། དེས་ག་རེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན། ཁོ་རང་ཚོ་ནང་ཁུལ་དབང་ཆ་འཐབ་རྩོད་ཤུགས་ཆེན་པོ་ཡོད་པ་དེ། ནང་ཁུལ་གཞུང་སྟོབས་ལོག་རྒྱག་ཡ། རེད་བ། Internal coup དེ་འདྲས་ཡོང་གི་རེད་བསམ་པའི་ཞེད་སྣང་འདིའི་འོག་ནས་དཔོན་རིགས་1000་ཡས་མས་ཅིག་བཀའ་བློན་གཞོན་པའི་གི་གོ་རིམ་གང་མང་ལ་མི་གསུམ་ལྷག་ཐུག་ཆོག་ཡོད་མ་རེད། འདི་གཅིག་འདི་མི་མང་པོ་ཤེས་ཀྱི་མི་འདུག་གཅིག་འདི་རེད། གཉིས་པ་འདི། ངས་ཁོང་ཚོ་ཐའེ་ཝན་གྲོགས་པོ་ཚོའི་བསྙད་བརྐོ་བྱས། ད་ལྟ་ཁྱེད་རང་ཚོ་རྒྱ་ནག་གིས་ཐའེ་ཝན་དམག་རྒྱབ་ས་མ་རེད་ཟེར་ལབ་ཀྱི་ཡོད། གྲ་སྒྲིག་མི་འདུག་རྒྱ་ནག་ག་རེ་བྱས་ནས་ཟེར་གྱི་འདུག་བ། གྲ་སྒྲིག་མེད་དགོས་ཡ་དེ་ག་རེ་ཟེར་ན། ཞི་ཅིན་ཕིང་གི་དུས་ཚོད་འདི་ལ་ཡ་དམག་སྤྱི་དེ་ག་དེ་དམག་དཔོན་དེ་ག་དེ་ས་གནས་གཅིག་ནས་གཅིག་ལ་ཡ་དུས་ཚོད་ཐུང་ཐུང་ནང་ལོགས་ལ་གནས་སྤོས་མང་པོ་ཞིག་བྱེད་ཀྱི་ཡོད་རེད། ས་གནས་གཅིག་ལ་ཡུན་རིང་པོ་གནས་བཅུག་གི་ཡོད་མ་རེད། ཡུན་རིང་པོ་གནས་མ་བཅུག་པའི་རྒྱུ་མཚན་ལ་བརྟེན་ནས་དམག་སྤྱི་དང་དམག་མི་དཀྱུས་མ་བར་འབྲེལ་བ་ཡག་པོ་ཡོང་ཐུབ་ཀྱི་ཡོད་མ་རེད། དམག་སྤྱི་མཐོ་ཤོས་དེ་དང་འོག་མ་དེ་གཉིས་གཉིས་གཅིག་གཅིག་ལ་ཡ་སྟངས་འཛིན་བྱེད་རེས་བཙལ་བྱས་ཡིད་ཆེས་ཡོད་མ་རེད། དམར་ཤོག་འགྲོ་སྟངས་ཀྱི་ཐོག་ནས་དམག་མི་གི་ཇེ་ནེ་རལ་དེ་ཚོ་ཡོད་རེད། ཡང་ political commissars ལབ་ནས་དམར་ཤོག་གི་དཔོན་པོ་ཁག་ཅིག་གིས་དམག་མིའི་སྒང་ལ་ཡང་སྟངས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་ཡོང་དུས་ཙམ་པ་ལ། ཞི་ཅིན་ཕིང་ཁོ་རང་ལ་དམག་མི་གི་གཞུང་སྟོབས་ལོག་རྒྱག་ཡ། Military coup མ་ཡོང་ཡ་ལ་ཁེ་ཕན་ཆེན་པོ་ཡོད་རེད། ཡིན་ནའི་དམག་རྒྱག་ཡ་ལ་ཏག་ཏག་ཡོད་མ་རེད། དམག་རྒྱབ་དགོས་ཀྱི་ཡོད་ན་ས་དམག་གནམ་དམག་ཆུ་དམག་ཚང་མ་ལོ་གྲ་འགྲིག་པོ་ཞེ་པོ་དགོས་ཀྱི་ཡོད་རེད། གཅིག་གཅིག་མཐུན་པོ་དགོས་ཀྱི་ཡོད་རེད། ད་ལྟ་བྱེད་སྟངས་འདིའི་འོག་ནས་ཡོང་ཡ་ཁོ་རང་ཡོད་མ་རེད། བྱས་ཙང་ངས་ཁོ་ཚོ་བསྙད་བརྐོ་བྱས། ཐའེ་ཝན་ ད་ལྟ་དམག་རྒྱབ་ས་མ་རེད་ཞེས་བྱས་ལབ་ཀྱི་ཡོད། དེ་ནང་བཞིན་བྱས་ནས་རྒྱ་ནག་འཛམ་བུ་གླིང་འདིའི་ནང་ལོགས་ལ་རྒྱལ་ཁབ་གཅིག་རང་གཅིག་ཕྱིའི་རྒྱལ་ཁབ་ནས་ཕྱི་ནས་སྲུང་སྐྱོབ་བྱེད་ཡ་ལ་འགྲོ་སོང་བཏང་ཡ་དང་ནང་སྲུང་སྐྱོབ་བྱེད་ཡ་གཉིས་ལ་བསྡུར་བ་ཡིན་ན་ནང་སྲུང་སྐྱོབ་བྱེད་ཡ་ལ་རྒྱ་ནག་གཞུང་གིས་འགྲོ་སོང་མང་བ་བཏང་གི་ཡོད་རེད། འདི་རྒྱ་ནག་གཞུང་མ་གཏོགས་ཡོད་མ་རེད། འདིས་ག་རེ་སྟོན་གྱི་ཡོད་རེད་ཟེར་ན་གཞུང་འཛིན་མཁན་དང་གཞུང་འཛིན་ཡུལ་གྱི་མི་མང་བར་ལ་ཡིད་ཆེས་མེད་པའི་རྣམ་པ་དེ་ཤུགས་ཆེན་པོ་སྟོན་གྱི་ཡོད་རེད་བ། དཔེར་ན་འདི་གའི་གསུམ་གཅིག་པུར་བལྟས་པ་ཡིན་ནའི་རྒྱ་ནག་ཁྱེད་རང་ཚོས་ཀྱི་སྟོབས་ཆེན་པོ་མཐོང་བ་ནང་བཞིན་བྱས་ནས་ཡོད་མ་རེད་ད་ཟེར་ནས། འགྲེལ་བཤད་རྒྱག་གི་ཡོད། མགོ་ཚོས་ཀྱི་མི་འདུག་བ། འོ་དེ་འདྲའི་གནས་སྟངས་ད་ད་ལྟའི་གནས་སྐབས་ལ་ཆ་བཞག་གི་ཡིན་ན། རྒྱ་ནག་ལ་དཔལ་འབྱོར་དཀའ་ངལ་ཤུགས་ཆེན་པོ་ཞེ་དྲག་རེད། དེ་ང་ཚོ་ཚང་མ་ལོག་ཤེས་ཀྱི་ཡོད་རེད། འདས་པའི་ཟླ་བ་གཅིག་ནང་ལོགས་ལ་ཁོ་ཚོས་ཕྱི་ཚོང་རྒྱབ་ཡ་ཨེགས་པོར་དེ་ཏོག་ཙམ་མང་རུ་ཕྱིན་ཤག་དེ་མང་རུ་འགྲོ་དགོས་ཡ་རྒྱུ་མཚན་དེ་ག་པར་བྱས་ནས་ཕྱིན་པ་རེད་ཟེར་ན། ག་འདྲ་བྱས་ནས་ཕྱིན་པ་རེད་ཟེར་ན། Global South ཟེར་གྱི་འདུག་བ། དེང་སང་ཨིན་ཇིའི་ནང་ལ། འཛམ་བུ་གླིང་གི་ལྷོ་ངོས་ཀྱི་རྒྱལ་ཁབ་འདི་ག་དེ། ད་ཨ་ཧྥི་རི་ཀ་ཡིན་ནའི་རེད། ལྷོ་ཨ་མི་རི་ཀའི་རྒྱལ་ཁབ་དེ་ཚོ་ཡིན་ནའི་རེད། ད་ནང་བཞིན་ལྷོ་ཤར་ཨེ་ཤེ་ཡ་རྒྱལ་ཁབ་དེ་ཚོ་ཡིན་པ་ཡིན་ནའི་ད་རྒྱ་གར་གྱིས་ཚུད་ཀྱི་ཡོད་རེད། བྱས་ཙང་ཁོ་ཚོའི་གི་ཕྱི་ཚོང་རྒྱག་ཡ་དེ། འདས་པའི་ཟླ་བ་གཅིག་ནང་ལོགས་ལ་ཨ་ཧྥི་རི་ཀ་དང་ལྷོ་ཨ་མི་རི་ཀ་ལ་ཡ་ཕྱི་ཚོང་བརྒྱ་ཆ་20ལྷག་མང་རུ་ཕྱིན་ཤག་རྒྱ་གར་ལ་ཡ་ཕྱི་ཚོང་བརྒྱ་ཆ་12མང་རུ་ཕྱིན་ཤག་འདི་མང་རུ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་སྤྱི་སྙོམས་ལྟ་ཡོང་དུས་ཙམ་པ་ལ་ཨ་ནི་ཕྱི་ཚོང་མང་རུ་ཕྱིན་བསྡད་ཡོད་རེད། བརྒྱ་ཆ་8དང་གྲངས་ཆུང་7ཆགས་བསྡད་ཀྱི་ཡོད་རེད། ད་འདིའི་ཐོག་ནས་བལྟས་པ་ཡིན་ན་རྒྱ་ནག་གཞུང་གི་ཕྱི་འབྲེལ་གྱི་སྲིད་ཇུས་ལ་ཡང་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ཨ་མི་རི་ཀ་དང་འབྲེལ་བ་བཟང་རུ་འགྲོ་ཐུབ་ཡ་ཁག་པོ་རེད། ཁ་སང་ཉེ་ཆར་རང་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་སྐད་ཆ་བཤད་པ་རེད། ཁ་པར་ཐོག་ནས་ཡུན་རིང་པོ་ཅིག་བྱས་ལ། ར་ན་ནིང་ཕྱི་ཟླ་11ལ་ཕ་གིའི་སན་ཧྥ་རན་སི་ཀོ་ཐུག་པ་ནས་ཕྱིན་ད་ལྟ་བར་དུ་བཀའ་མོལ་བྱུང་ཡོད་མ་རེད། ཁ་སང་གཞི་ནས་སྐད་བཤད་པ་རེད། དེ་ནང་དོན་ག་རེ་རེད་དོ་དེ་ཚོ་ཅིག་གཟིགས་པ་ཡིན་ན། ད་ལྟ་ཡིན་པ་ཡིན་ནའི་ཅིག་ཡིད་ཆེས་རྙེད་ཐུབ་ཡ་ཁག་པོ་ཞེ་དྲག་རེད། ད་ང་ཚོ་ད་ལྟ་ཕ་གིའི་རྒྱ་གར་བསྡད་བསྡད་ཀྱི་ཡོད་དུས་ཙམ་པ་ལ། རྒྱ་གར་དང་རྒྱ་ནག་གི་འབྲེལ་བ་བཟོ་འདྲ་ཕྱིན་པ་ཡིན་ན་ཡར་རྒྱས་འགྲོ་ཡ་ཁག་པོ་ཞེ་དྲག་རེད་ཤག་ད་དེའི་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད། ར་དེ་ཡིན་དུས་ཨ་ནི་ཡོ་རོབ་ལ་ཡ་ད་དེང་སང་ག་ཚོད་རེད། རྒྱ་ནག་གཞུང་གིས་སྙོབ་ཡག་གི་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད། ད་དེའི་ཁྲོམ་ར་དེ་རག་ཡག་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད། ཡིན་ནའི་ཡོ་རོབ་ལ་དགོས་ཡ་དེ་ཁོ་ཚོས་བྱེད་ཐུབ་ཀྱི་ཡོད་མ་རེད། ཡོ་རོབ་ལ་ད་ལྟ་དཀའ་ངལ་འཕྲད་བསྡད་ཡ་དེ་ཡུ་ཀེ་རེན་དཀའ་ངལ་འཕྲད་བསྡད་ཡོད། ཡུ་ཀེ་རེན་དཀའ་ངལ་གནད་དོན་འདིའི་སྒང་ལ་རྒྱ་ནག་གིས་ཨུ་རུ་སུ་གི་ཕྱོགས་བྱེད་ཀྱི་ཡོད་དུས་ཙམ་པ་ལ་ཡང་ཡོ་རོབ་ཀྱིས་རང་བཞིན་གྱིས་རྒྱ་ནག་ལ་ཡིད་ཆེས་བྱེད་ཐུབ་ཀྱི་ཡོད་མ་རེད། ག་ཚོད་ཞིག་ཁོ་ཚོས་སྙོབ་ཡག་གི་ཐབས་ཤེས་བྱས་པ་ཡིན་ནའི་ཡིད་ཆེས་བྱེད་ཐུབ་ཀྱི་ཡོད་མ་རེད། དེ་མེད་དུས་ད་ད་ལྟ་རྒྱ་ནག་གི་ཅ་ལག་མང་པོ་ཞིག་ཐོན་ཁུངས་མང་པོ་ཞེ་པོ་ཅིག་ཡོད་རེད། ད་ཐོན་སྐྱེད་མང་པོ་ཞེ་པོ་ཅིག་ཡོད་རེད། ཐོན་སྐྱེད་མང་པོ་ཡོད་པ་དེ་བཙོང་ས་རག་གི་ཡོད། བཙོང་ས་མ་རག་དུས་ཙམ་པ་འཛམ་བུ་གླིང་གཞན་པ་ཚང་མ་ལོ་ཅ་ལག་གོང་ཡར་འཕར་འགྲོ་གི་ཡོད་རེད། རྒྱ་ནག་ནང་ལོགས་ལ་ཅ་ལག་གོང་ཆག་གི་ཡོད་རེད། དབྱིན་ཇིའི་སྐད་ནང་ལ་ཌི་ཕི་ལེ་ཤན་ཟེར་ཡ་དེ་རེད་བ། འདུག་བྱས་འགྲོ་བསྡད་ཀྱི་ཡོད། ད་ཅ་ལག་ཐོན་སྐྱེད་མང་པོ་ཞེ་པོ་ཡོད་དུས་ད་དེ་འཛམ་བུ་གླིང་ནང་ཕར་བཙོང་དགོས་ཀྱི་ཡོད་དུས་ད་ནུབ་ཕྱོགས་ཀྱི་རང་དབང་ཅན་གྱི་ཡར་རྒྱས་རྒྱལ་ཁབ་ཚོ་ནང་ལ་ཡང་ཞེ་དྲག་འགྲོ་ས་མེད་དུས་ཙམ་པ་ད་འཛམ་བུ་གླིང་གི་ལྷོ་ངོས་ལ་མར་ཕྱིན་བྱས་བཙོང་ག་འགྲོ་གི་ཡོད་རེད་བ། ཡིན་ནའི་ངས་རྙེད་དཀའ་གི་ཡོད། འཛམ་བུ་གླིང་གི་ལྷོ་ངོས་ཀྱི་རྒྱལ་ཁབ་ཚོ་ལ་ཡང་ཅ་ལག་ཉོ་ཡས་ཀྱི་ནུས་པ་དེ་ག་ཚོད་ཡོད་རེད། Purchasing power ག་ཚོད་ཡོད་རེད། དཔེ་ཉུང་ཉུང་རེད། ཡར་ཐོན་ཅན་གྱི་རྒྱལ་ཁབ་ཚོ་མཉམ་དུ་བསྡུར་བ་ཡིན་ན། བྱས་ཙང་ང་ཁ་སང་ཚུར་མ་ཡོང་སྔོན་ལ་ཁོ་ཚོ་ཚགས་པར་རྒྱག་མཁན་ཁ་ཤས་ཤིག་སྐད་ཆ་དྲིས་སོང་། ངས་དེ་དུས་ལབ་པ་ཡིན། ད་ང་ཚོ་འདི་བ་བཤད་ག་འགྲོ་དུས་ཙམ་པ་ལྷག་པར་དུ་ལྷོ་ངོས་ཀྱི་འཛམ་བུ་གླིང་གི་ལྷོ་ངོས་ཀྱི་རྒྱལ་ཁབ་ཚོ་ལ་འགྲེལ་བཤད་རྒྱབ་དུས་ཙམ་པ་ཁྱེད་རང་ཚོས་ད་ལྟ་རྒྱ་ནག་མཉམ་དུ་འབྲེལ་བ་དེ་འདྲ་ཅིག་བཞག་ནས་རྒྱ་ནག་གི་ཅ་ལག་གོང་ཁེ་པོ་ཚོ་ཚུར་ཉོས་བྱས་ཁྱེད་རང་ཚོ་ལ་ཕན་ཐོགས་ཡོང་གི་རེད་བསམ་པ་ཡིན་ན། མཐའ་མ་ཁྱོད་རང་ཚོ་གི་བཟོ་གྲྭ་ཆུང་ཙག་དེ་ག་ཚང་མ་ལོག་མེད་པ་བཟོ་གི་རེད་ད། རྒྱ་ནག་གི་ཅ་ལག་གོང་ཁེ་པོ་ཚོ་ལུང་པ་ནང་མར་བཏང་ཡོང་བྱས། ཤེས། གོ་ཚོད་ཀྱི་འདུག་གས། དེ་བྱས་པ་ཡིན་ན་ཅ་ལག་གོང་ཁེ་པོ་ཚོ་ལུང་པ་ཆུང་ཆུང་ཚོ་ནང་མང་པོ་བཏང་བཞག་དུས་ཙམ་པ་ཁོ་ཚོའི་ཐོན་སྐྱེད་ཚང་མ་མེད་པ་བཟོས་འགྲོ་ད། Small scale industries དེ་ཚོ་ཚང་མ་ལོག་མེད་པ་ཆགས་འགྲོ། དེ་དུས་གཞི་ནས་ཧ་གོ་གི་རེད་བ། དེ་ཡིན་དུས་ང་ཚོ་ད་ལྟ་ནས་ལབ་ཡ་འགོ་བཙུགས་པ་ཡིན་ན་འདི་ལ་མངོན་ཤེས་དགོས་ཡ་ཡོད་མ་རེད། དེ་རིགས་ཤེས་ཀྱི་ཐོག་ནས་བཤད་ཐུབ་ཡ་ཅིག་རེད། དེ་ལབ་པ་ཡིན་ན་གཞུག་མ་ཁོ་རང་ཚོ་དཀའ་ངལ་འཕྲད་དུས་ཨོ་སྔས་མ་ནས་བོད་པ་ཚོ་འདི་ལབ་ཀྱི་འདུག་བ་ཟེར་ཡ་ཅིག་ཏན་ཏན་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ དེ་འདྲའི་གི་སྲིད་ཇུས་ཅིག་དེང་སང་རྒྱ་ནག་གི་སྲིད་ཇུས་དེ་འདྲའི་ཅིག་གི་འོག་ནས་འགྲོ་བསྡད་ཀྱི་ཡོད་པ་བྱས། ད་དཔལ་འབྱོར་དཀའ་ངལ་ལ་ད་ཁང་པའི་དཀའ་ངལ། ས་ཁང་གཉིས། ད་ས་དང་ཁང་པ་རེད་བ། ས་དཀའ་ངལ་རེད། ཁང་པ་དཀའ་ངལ་རེད། ཁང་པ་བརྒྱབ་བཞག་པ་ཚོ་ཁོ་རང་ཚོས་བསྟན་བཤིག་བསླངས་ནས་སྐབས་རེ་བཤད་ཀྱི་འདུག་བ། རྒྱ་ནག་ནང་ལོགས་ལ་ཁང་པ་འཕར་མ་བརྒྱབ་བཞག་པ་དེ་ག་དེ་རྒྱ་ནག་མི་མང་རེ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 ་ལ་ཁང་པ་ཐེ་བ་རེ་རེ་རེ་སྤྲད་བཞག་ན་འདང་གི་རེད་ཟེར། ད་དེ་ག་འདང་ཡ་ཡོད་མེད་ད་མི་ཤེས། དེ་ཡིན་ནའི་ཁང་པ་མང་པོ་ཞེ་པོ་ཞིག་བརྒྱབ་བཞག་ཡོད་རེད་ད། ཁང་པ་མང་པོ་ཞེ་པོ་ཞིག་བརྒྱབ། ཨ་ནི་དེའི་མི་མང་གིས་དངུལ་ཡར་སྤྲད་བཞག་པ། མོར་གེཇ་དེ་ཚོ་ཡར་སྤྲད་བཞག་པ་དེ་ཚོ་ཚོང་གཞན་པ་ནང་ལ་མར་བླུགས་བྱས། ད་དེང་སང་བོང་གུ་ཐོན་བསྡད། ཀམ་པ་ནི་ཆེ་ཤོས་ཨེ་ཝར་གྲན་ཌི་ཟེར་མཁན་དེ་བི་ལི་ཡོན་300་ཡས་མས་ཅིག་གི་བུ་ལོན་སྤྲད་ཡ་ལྷག་དེ་ཁོ་ཚོ། དེའི་རྗེས་ལ་ཀན་ཊི་རི་གར་ཌེན་ཟེར། ད་དེང་སང་ཝང་ཁེ་ཟེར་ཡ་ཀམ་པ་ནི་ཅིག་ཁང་པ་རྒྱག་མཁན་ཆེར་ཆེ་ཚད་དེ་གས་དེ་བོང་གུ་ཐོན་འགྲོ་བ་རེད། ད་འདིའི་གི་བོང་གུ་ཐོན་ཡོང་དུས་དངུལ་ཁང་སྒང་ལ་དཀའ་ངལ་ཅིག་འཕྲད་ཡོང་གི་རེད་བ།